ཕྲན་བུ་ཕྲན་བུ་བློ་མ་མཐུན་པ་དང་ཅིག་བསམ་ཚུལ་ཁ་ཁ་ཡིན་པ་དེ་ཚོའི་གྲས་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་གཏན་ནས་འོས་བབ་ཡོད་མ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་མི་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་གུས་བརྩི་བྱས་ནས་འདུག་བསྡད་ཀྱི་ཡིན་ན་འཛམ་གླིང་ཞི་བདེ་ཞིག་ཡོང་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་འདུག་སེ་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན་འཁྲུག་པ་རྒྱབ་ཡ་དེ་ད་ཐང་ཆད་པ་ཞིག་རེད། ད་དངོས་གནས་དྲང་གནས་ཀྱི་ཞི་བདེ་ཞིག་དགོས་ཡ་རེད་མ་གཏོགས་འཁྲུག་པ་བརྒྱབ་ནས་རང་རྒྱལ་གཞན་ཕམ་ཟེར་ཡ་དེ་སྔ་མོ་སྤྱི་ཚོགས་རྙིང་དུས་རབས་རྙིང་པའི་ཁ་ཐུག་ལ་དེ་འདྲ་ཡོང་གི་ཡོད་རེད། སོ་སོ་སོའི་རྒྱལ་ཁབ་ཆུང་ཆུང་གཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ཨེ་ནི་དམག་བརྒྱབ་ནས་རྒྱལ་ཕམ་བཤད་ཀྱི་ཡོད་རེད་མ་གཏོགས། ད་ལྟའི་ང་ཚོ་འཛམ་བུ་གླིང་འདི་མི་དུང་ཕྱུར་70་80་གཅིག་གིས་གཅིག་གིས་གཅིག་ལ་ཡ་ཕ་གི་འདུག་བརྟེན་ནས་བསྡད་བསྡད་ཡ་དུས་ཚོད་ཅིག་ལ་འཁྲུག་པ་རྒྱག་ཡག་གི་གནས་སྟངས་ཁོ་རང་ད་ཡོད་ཚར་རེད། ད་ང་རང་ཚོ་ཚང་མ་ལོ་དཔེ་མཛའ་མཐུན་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ག་སོགས་རེད། ད་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཕན་ཚུན་མཛའ་བརྩེའི་བསམ་བློ་ཡོད་པ། དེ་མཛའ་བརྩེ་ཟེར་ལབ་དུས་ཆོས་ཀྱི་སྐད་ཆ་ཞིག་རེད་མི་འདུག་ག། ང་རང་ཚོ་མི་སྐྱེས་པའི་ཁ་ཐུག་ནས་ཨ་མའི་ཨེ་ནི་བརྩེ་བའི་ཐོག་ནས་ང་ཚོ་བསྐྱངས་པ་རེད་བ། ཨེ་ནི་སྤུ་གུ་ཆུང་ཆུང་ཁ་ཐུག་ལ་ཡ་སྤུ་གུ་ཚོ་གཅིག་གིས་གཅིག་དེ་ངའི་མི་རིགས། ཁོའི་མི་རིགས། ངའི་ཆོས། ཁོའི་ཆོས་ཟེར་ཕལ་ཆེར་བསམ་བློ་གཏོང་གི་མ་རེད། སྤུ་གུ་གཅིག་གྱུར་བྱས་ནས་གཅིག་གིས་གཅིག་གི་རྩེད་མོ་རྩེ་འདུག་བྱས་ནས་ང་ཚོ་བསྡད་ཀྱི་འདུག་ག།